ཡ་ད། བདག་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ། རྒྱལ་བ་ཡིད་བཞིན་ནོར་བུ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་ན་སྐད་ཆ་ཚིག་ཁ་ཤས་ཤིག་ཞུ་ན་དྲན་སོང་། ད་ཁ་སང་། ཨ་ནི་དཔལ་ལྡན་འབྲས་སྤུངས་ལ་ཡ། ཨ་ནི་གནས་ཆུང་གི་ལྷ་ཕེབས་རེད་ཟེར་ནས་ད་དེ་གི། ཨ་ནི་རྒྱལ་བ་རིན་པོ་ཆེ་ལ། དགེ་ལུགས་ཀྱི་སྤྱི་འཐུས་གཉིས་དེ་གི་མཚན་སྨད་ཞུས་རེད་ཟེར་ཡ་གི་མ་ཉེས་ཁ་གཡོག་གི་སྐད་ཆ་ཅིག་ད། རྦད་དེ་ཁོ་རང་ཁྱོན་ནས་ས་བསྒྲགས་གནམ་བསྒྲགས་བྱས་ནས་དེ་སྒང་ལ་ཡ་ཨ་ནི་འབྲས་སྤུངས་ཀྱི་ཁྲི་པ་གཙོ་བོ་བྱས་པའི་གི་དེ་ནས་མར་མང་པོ་ཅིག་གིས་ས་ཡིག་རྒྱག་བྱས་ནས་ཏོག་སྤྱི་ཚོགས་དྲ་ལམ་སྒང་ལ་མར་ལས་ཤོག་བཀྲམ་པ་རེད། ད་ཚོ་ཧ་ལས་པ་གི་བློ་ཕམ་པོ་རེད། ཨ་ནི་ད་ཅིག་གི་ག་རེ་ཟེར་དགོས་རེད་ད། ད་དང་པོ་དེ་བ་ཅིག་ལ་གནས་ཆུང་གི་ལུང་བསྟན་རེད་ཟེར་ཡོང་དུས་ག་ནས་ག་འདྲ་རེ་ཅིག་ཡིན་ན་བསམ་ས་འདྲ་བོ་ཅིག་ཚོར་སླེབས་སོང་། ད་ཡིན་ན་མིན་ན་བསམ་ས་འདྲ་བོ་ཅིག་ད་ཕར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 ་བྱས་ཡོང་དུས་ག་ནས་རྗེས་ལ་དེ། གནས་ཆུང་གི་རྡོ་རྗེ་ལབ་མཁན་ཞིག་འདུག་གནས་ཆུང་སྐད་སྒྱུར་བྱེད་མཁན་དེ། ཁོ་གིས་སྐར་མ་25བྱས་པ་ཅིག་ནི། རླུང་འཕྲིན་ཁང་ཅིག་ལ་སྐད་ཆ་ཅིག་བཤད་ཤག་ད་དེ་ནང་ལ་ཅིག་བལྟ་འོང་དུས་ག་ནས་གནས་ཆུང་གི་ལུང་བསྟན་ཅིག་ད་རྩ་བ་ཉིད་ནས་རེད་མི་འདུག་དེ་ཚང་མ་བཟོ་མཁན་དེ། འོ་མའི་གི་རྒྱ་མཚོ་ནང་ལ་ཁྲག་གི་ཐིགས་པ་རྒྱག་མཁན་དེ་དེ་གནས་ཆུང་གི་སྐད་སྒྱུར་བྱེད་མཁན་རྡོ་རྗེ་ལབ་མཁན་དེ་རེད་ཤག་གཅིག་ནས། གཉིས་ནས་དེ་འདྲ་འདུག་བསམ་བློ་མང་པོ་ཞིག་བཏང་རེད་བ། གནས་ཆུང་རྡོ་རྗེ་ཟེར་མཁན་དེ་གིས་གནས་ཆུང་གི་སྐད་དེ་ག་བ་ནས་སྦྱངས་པ་རེད། དང་པོ་དེ་དྲི་བ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་མི་མང་ཚང་མ་ལོ་ལ། དངོས་གནས་ད་བློ་གཟུ་ལ་གནས་པའི་གི་མི་མང་ཚང་མ་ལོ་ལ་ཡ། གནས་ཆུང་ལྷ་ཕེབས་ཀྱི་ཡོད་དམ་མེད་ཟེར་ཡ་དེ་ང་ཚོ་སུ་གང་ཅིག་གིས་ལབ་ཐུབ་ཀྱི་མ་རེད། སུ་གང་ཅིག་ང་ཡིན་ན་ལྷ་ཕེབས་ཀྱི་ཡོད་མ་རེད་ཟེར་ནས་ངས་རྩ་བ་ཉིད་ནས་ལབ་ཐུབ་ཀྱི་མེད། ཡིན་ན་ཡང་། གནས་ཆུང་རྡོ་རྗེ་ཟེར་མཁན་དེ་གིས་གནས་ཆུང་གི་སྐད་དེ་ང་ཚོ་སུ་གང་ཅིག་གིས་མ་གོ་མཁན་གྱི་སྐད་ཅིག་ཨ་ནི། གནས་ཆུང་རྡོ་རྗེ་གི་སྐད་དེ་ག་བ་ནས་ཤེས་པ་རེད། ག་བ་ལ་སྦྱངས་པ་རེད། དེ་མེད་ན་གནས་ཆུང་རྡོ་རྗེ་དེ་ཐང་ཆད་ཕྱིན་པ་རེད་པས་ག་རེ་རེད། དེ་ང་ཚོ་དྲི་བ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་འདྲ་བྱས་འོང་དུས་ག་ནས་ང་ཚོ་འདི། དེ་འདྲ་ཅིག་གི་རྐྱེན་པས་ཨ་ནི་ང་ཚོ་སྤྱི་ཚོགས་དེ་ཧ་ལས་པ་གི་དུམ་བུ་འགྲོ་ཡ་དང་སྤྱི་ཚོགས་ཐེ་ཚེ་པོ་ཚེ་བཟོ་ཡ་ལ་ཡ་རྦད་དེ་ཁོ་རང་ཧ་ལས་པ་གི་གནོད་འཚེ་ཆེན་པོ་ཅིག་བྱུང་གི་འདུག་བ། དཔེ་བཞག་པ་ཡིན་ན་ད་རྒྱལ་བ་སྐུ་ཕྲེང་13པ་སྐོར་ལ་ཡ་ད་ལོ་རྒྱུས་མང་པོ་བཤད་ཡ་འདུག་ད་མི་ཚོ་གི་ཁུངས་འདེད་ཀྱི་ལོ་རྒྱུས་མང་པོ་ཅིག་བཤད་ཡོང་གི་འདུག་ད་དེ་ཚོ་ང་ཚོ་བཤད་མ་དགོས་པ་བྱས། ད་ལོ་ཁ་ཤས་ཀྱི་སྔོན་ནས་ང་ཚོ་སྐད་ཆ་ཞིག་བཤད་པ་ཡིན་ན། གནས་ཆུང་གི་ལུང་བསྟན་ཅིག་རྒྱག་བྱས་ནས་ཨ་ནི་རྒྱ་ནག་ལ་ཡ་དམག་བྱེ་བ་12ཡིན་ན་ཅིག་བཏང་ཡིན་ཟེར་ཡ་གི་སྐད་གྲགས་ཞེ་པོ་ཅིག་འགྲོ་བ་རེད་བ། ད་དམག་བྱེ་བ་12དེ་གི་རྒྱ་ནག་ལ་རོགས་པ་བྱེད་ག་བཏང་པ་རེད་བས། རྒྱ་ནག་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་ད། རྒྱ་ནག་གནོན་ཤུགས་སྤྲད་བྱས་ནས་རྒྱ་ནག་ཨ་ནི་ཅིག་གི་མང་གཙོ་ཅན་དུ་འགྱུར་ཡ་གི་ཆེད་དུ་བཏང་པ་རེད། ད་ག་རེ་རེད་ད། རྒྱ་ནག་ནི་འཛམ་གླིང་ནང་ལ་ཡ་ད་ལྟོ་ཆས་རྒྱག་ག་ཨ་དང་ཤུགས་ལ་སླེབས་འགྲོ་གི་འདུག་སླེབས་འགྲོ་སླེབས་འགྲོ་བྱེད་འགྲོ་གི་འདུག་འོ་ཡ་གཅིག་རེད། དམག་བྱེ་བ་12དེ་ག་བ་འགྲོ་ཡིན་ན་ང་ཚོ་སུ་གང་མགོ་ཚོས་མི་འདུག་གཅིག་རེད། གཉིས་པའི་གི་ཐོག་ནས་ད། སྔས་མ་དེ། བཀའ་ཤག་བཀའ་ག་ཚོད་ཡིན་ན་གཅིག་གི་བཀའ་ལ་ཡ་ཨ་ནི་འབྲོང་ཆུང་དངོས་གྲུབ་དང་། ད་ལྟ་བློ་བཟང་སེང་གེ་དང་ཁོ་ཚོ་གི་སྐབས་རེད། འོས་བསྡུ་གི་སྐས་འཛེག་དེ་ལ་ཡ་འབྲོང་ཆུང་དངོས་གྲུབ་ཀྱིས་འགན་བཟོ་ཐུབ་ཀྱི་མི་འདུག་ད། ཨ་ནི་དཔེ་ཆོས་སྐྱོང་གི་དཔེ། ཆོས་སྐྱོང་གི་བཀའ་བཙན་པོ་ཞེ་པོ་ཅིག་གནང་སོང་། ད་ང་འགན་བཟོ་ཐུབ་ཀྱི་མི་འདུག་ཟེར་ནས་ཛ་དྲག་ཅིག་གི་སྒོ་ནས་དགོངས་པ་ཅིག་ཞུ་འོང་དུས། ང་ཚོ་ཚང་མ་དངོས་གནས་དྲང་གནས་གཉིད་མ་ཁུག་ཡ་གི་ད་དེ་འདྲ་གི་ཛ་དྲག་པོ་ག་འདྲ་ར་ཅིག་ཆགས་ཀྱི་ཡོད་ན་བསམ་པའི་ཚང་མ་ལོ་ལ་ཡ་དངོས་གནས་ཞེད་སྣང་དང་དངངས་སྐྲག་བྱེད་དགོས་ཡ་གི་དུས་ཚོད་ཅིག་སླེབས་པ་རེད་བ། ཡིན་ན་ཡང་འབྲོང་ཆུང་དངོས་གྲུབ་དགོངས་པ་ཞུས་པ་རེད། དེ་གི་རྗེས་ལ་འཕགས་པ་ཚེ་རིང་བདེ་སྲུང་བཀའ་བློན་བྱས་བྱས་ནས་ལོ་ལྔ་དེ་ཧྲ་ཏག་ཏག་བྱས་བྱས་ནས་དངོས་གནས་དྲང་གནས་ཀྱི་བཀའ་ཤག་གི་དཔེ་བྱས་རྗེས་བླ་ན་མེད་པ་བཞག་བྱས་ནས་བོད་མིའི་སྒྲིག་འཛུགས་དེ་དཔེ་ཧྲ་ཏག་ཏག་ཅིག་བཟོས་པ་རེད། བོད་གཞུང་དེ། རྒྱལ་བ་རིན་པོ་ཆེ་གི་དཔེ་དེ་དངོས་གནས་དྲང་གནས་ཀྱི་དཔེ་སྲིད་སྐྱོང་ལ་ཡ་བསྟོད་བསྔགས་ཟེར་ཡ་དེ་དཔེ་ཁྱོན་ནས་གྲངས་ཀ་མེད་པ་ཕུལ་བ་རེད། རྒྱལ་བ་རིན་པོ་ཆེ་གི་གྲངས་ཀ་མེད་པ་གི་བསྟོད་ར་གནང་བ་རེད། དེ་ཚོ་ཚང་མ་དངོས་གནས་དྲང་གནས་ད་ང་ཚོ་གི་མིག་མཐོང་ལག་ཟིན་རེད་བ་ད། དེ་གནས་ཆུང་གི་ཛ་དྲག་ཞེ་པོ་འདུག་ཟེར་ཏེ་ཛ་དྲག་དེ་ག་བ་ཆགས་པ་རེད་ད། ད་དེ་གི་རྗེས་ལ། 2021གི་ལོ་ལ་ཐོལ་རྒྱག་གི་རྗེས་ལ་བདེ་ཆེན་ཆོས་དབྱིངས་དགོངས་པ་ཞུས་རེད། ད་དེ། ད་ཁོ་རང་སྒེར་གྱི་ཅིག་གི་གཞན་དབང་གི་ཞེ་གཅིག་གི་དབང་དུ་འགྲོ། མི་གི་མགོ་སྐོར་འོག་ལ་ཚུད། རང་ཚུགས་བརྟན་པོ་མེད་པ་བྱེད། འདི་འདྲ་བྱས་ནས་ད་མགོ་སྐོར་འོག་ལ་ཚུད་རེད། དེ་ཡིན་ན་ཡང་། གཅིག་གི་འོས་ཤོག་ལ་ཡ། གཅིག་གི་འགྱུར་བ་ཆེན་པོ་ཅིག་འགྲོ་ཡ་གི་ཆེད་དུ་ལ་ཡ། ཨ་ནི། ཐོལ་རྒྱག་གི་རྗེས་ལ་ཕྱི་དྲིལ་བཀའ་བློན་ནས་དགོངས་པ་ཞུས་བྱས་ནས་ཨ་ནི་རྗེས་ལ་ཡ་སྲིད་སྐྱོང་ཟེར་ཡ་དེ་འདི་འདྲ་ཅིག་དགོས་ཀྱི་རེད་ཟེར་ནས་ཆ་རྐྱེན་བཅུ་ཙམ་ཅིག་བཏོན་བྱས་ནས་ཨ་ནི་སྤྱི་ཚོགས་དྲ་ལམ་སྒང་ལ་བཀྲམ་སོང་། བྱས་ཙང་ད་ད་རེས་འབྲས་སྤུངས་ལ་ཡ་ གནས་ཆུང་ཡིན་ཟེར་མཁན་དེ་ད་དངོས་གནས་གནས་ཆུང་ཕེབས་ཡོད་མེད་ང་ཚོ་སུ་གང་གིས་ལབ་མི་ཐུབ། ཡིན་ན་ཡང་གནས་ཆུང་གི་བཀའ་ལུང་རྫུན་མ་ཅིག་བཟོས་བྱས་ནས། ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པ་འདི་དངོས་གནས་དྲང་གནས་ཀྱི་ད་ལྟ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཧ་ལས་པ་གི་ཡག་པོ་ཡོད་རེད་ད། དེ་ཡང་ཨ་ནི་རྦད་དེ་ཁོ་རང་ཁ་ཐུག་དགུ་ཐུག་དངོས་གནས་དྲང་གནས་ཀྱི་དུམ་བུ་བཏང་ཡག་གི་ཆེད་དུ་ལ་ཡ། ད། གནས་ཆུང་གི་ལུང་རེད་ཟེར་ཡ་ཅིག་རྫུན་མ་ཞིག་བཟོས་ནས་ཡོང་ནས་ང་ཚོ་སྤྱི་ཚོགས་དེ་ག་ཚོད་དཀྲུགས་སོང་ད། དགེ་བཤེས་གཉེན་ཆེན་པོ་དངོས་གནས་བླ་ན་མེད་པའི་གི་བླ་མ་རྩ་ཆེན་པོ་དེ་ཚོ་ལ་ཡ་མཚན་སྨད་ཞུ་མཁན་ག་ཚོད་བྱུང་སོང་། དེ་གི་སྡིག་པ་དང་དེ་འདྲ་གི་རྐྱེན་པས་གི་ང་ཚོ་གི་བོད་པའི་གི་བསོད་ནམས་ཉམས་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་ག་དུས་ན་གསུང་གི་འདུག་ལས་ངན་འདི་འདྲ་ཅིག་ལུང་བསྟན་རྫུན་མ་ཅིག་ཁུར་བ་ན་ང་ཚོ་བོད་པའི་གི་བསོད་ནམས་ཉམས་ས་རེད་པས། བསོད་ནམས་བསགས་ས་རེད་ཡ། དེ་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་དེ་བྱེད་འོང་དུས་ཀ་ནས་དངོས་གནས་ཀྱི་གནས་ཆུང་ལྷ་ཕེབས་ཀྱི་ཡོད་ན། སྔོན་མ་དེ། སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཡ་གནས་ཆུང་ལྷ་ཕེབས་དུས་ཀ་ནས། མགོ་ལ་ཡ་དུ་དགའ་སྐྱིད་ཅིག་བཞག་གི་རེད་ཟེར་རྒྱལ་བ་རིན་པོ་ཆེ་ཞལ་ནས་གསུང་གི་འདུག་ད་དངོས་གནས་ཀྱི་ལྷ་ཕེབས་ཀྱི་ཡོད་ན་ད་མི་མང་གཅིག་ལ་མར་དོན་བྱས་ནས་དཔང་རྟགས་སྟོན་ཡ་དུས་ཚོད་རེད་ད། འོ་ཡ། གནས་ཆུང་རྡོ་རྗེ་གི། གནས་ཆུང་གི་སྐད་དེ་ག་བ་ནས་ཤེས་ཡིན། ག་བ་ནས་སྦྱངས་ཡིན། དེ་ཚང་མ་མི་མང་ལ་གསལ་བཤད་བྱེད། གནས་ཆུང་གི་དབུ་ཞྭ་ཕར་ཕུད་བྱས་ནས་དངོས་གནས་དྲང་གནས་ཀྱི་ཕར་དང་པོ་དབུ་ཞྭ་ཕར་ཕུད་བྱས་ནས་མི་མང་མདུན་ལ་ལྷ་མ་ཕེབས་སྔོན་ལ་ཆ་ཚང་སྟོན། ཨ་ནི། ད་ག་རང་ཁོ་རང་མར་ལྷ་ཕེབས་བྱས་ནས་ཨ་ནི། དབུ་ལ་ཡ་དགའ་སྐྱིད་ག་རེ་དཔྲལ་ཀོ་སྒང་ལ་དགའ་སྐྱིད་ག་རེ་བཞག་ཡོད་ན་དེ་ཚོ་བཤད་བཅུག་ནས་མི་མང་ལ་ཡ་རྟགས་མཚན་མ་ཡོད་པ་ཅིག་སྟོན་དང་། དེ་ནས་ང་ཚོས་ཡིད་ཆེས་བྱེད་ཆོག་གི་རེད་བ། དེ་མ་ཡིན་པ་བྱས་བྱས་ནས་ཨ་ནི་དཔེ་གནས་ཆུང་གི་ལུང་རྫུན་མ་བཟོས་བྱས་ནས་མི་མང་ཐེབས་རྩེ་འབུ་རྩེ་བཟོ་ཡ་གི་ལས་ཀ་དེ་རྩ་བ་ཉིད་ནས་མ་བྱེད་རོགས་ཟེར་ནས་ཞུ་ཡ་གཅིག་ཡིན། གཉིས་པ་དེ་ག་རེ་རེད་ཟེར་ན་ཁ་སང་གནས་ཆུང་གི་བཀའ་ལུང་རྫུན་མ་བཟོ་མཁན་གྱི་རྡོ་རྗེ་ཟེར་མཁན་དེ་གིས་ག་རེ་ལབ་གི་འདུག་ཟེར་ན། བཀའ་ཤག་གིས་ལས་ཀ་ཡག་པོ་ཞེ་པོ་བྱེད་ཀྱི་ཡོད་ར། དེ་གི་བྱས་ནས་ཨ་ནི་ཁོ་བཀའ་ཤག་ལ་དཀའ་ངལ་ཡོད་མ་རེད་ཟེར། བཀའ་ཤག་ལས་ཀ་ཡག་པོ་ག་རེ་བྱས་སོང་། ལོ་5་གི་ནང་ལ་ཡ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་ནི། སྣང་ཐང་པང་ཁ་གཉིས་དེ་ཤི་རྨས་རོ་རྨས་བྱས་ནས་ད་ལྟ་ང་ཚོ་གི་ག་རེ་ཟེར་དགོས་རེད་ད། ད་ལྟ་དབུ་ཆད་ལ་མ་ཆད་བྱས་ནས་ནད་པ་ནད་རྐྱང་བྱས་ནས་བཞག་བཞག་ཡོད་རེད་ད། ལས་ཀ་ཁྱོན་ནས་མ་བྱས་པ་བྱས་ནས་གཡང་མཐོང་གི་འདུག་གཡང་མཐོང་གི་འདུག་ཟེར་རེད། ལས་ཀ་མ་འཇོན་ན་གཡང་མ་གཏོགས་མཐོང་ཡ་ཡོད་མ་རེད། ལས་ཀ་འཇོན་མཁན་བྱས་ན་གཡང་ཚང་མ་དེ་གཡང་མེད་པ་མཐོང་གི་རེད། བྱས་ཙང་ལས་ཀ་མ་འཇོན་པ་བྱས་ནས་གཡང་རྐྱང་རྐྱང་མཐོང་བྱས་ནས། འོ་ཡ། བོད་གཞུང་བོད་མི་བོད་བཙན་བྱོལ་གཞུང་གི་ལོ་5་གི་ནང་ལ་ལས་ཀ་ཡག་པོ་མ་བྱས་པའི་གི་རྐྱེན་གྱིས་ཨ་རི་གི་རོགས་དངུལ་ཆད་པ་རེད་ད། དེ་མི་མང་ཚོ་ཧ་གོ་དགོས་གལ་ཆེན་པོ་ཞེ་དྲག་རེད། ཨ་རི་གི་རོགས་དངུལ་སྤྲད་འོང་དུས་ཀ་ནས་ལོ་5་གི་ནང་ལ་ཡང་འཛིན་སྐྱོང་གི་ལས་ཀ་ག་རེ་བྱེད་ཀྱི་འདུག་ཕྱག་ལས་ག་རེ་གནང་གི་འདུག་ཨ་རི་གི་རོགས་དངུལ་སྤྲད་བཞག་པ་དེ་བེད་སྤྱོད་ག་ལ་བཏང་གི་འདུག་ག་བ་བཏང་གི་འདུག་ལྟ་བྱས་ནས་པ་སི་སི་ཏི་ཏི་བྱས་ནས་ཁོ་ཚོ་གི་ལྟ་བྱས་ནས་དེ་ལ་ཡང་སྤྲད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཆུ། དངོས་གནས་དྲང་གནས་བྱེ་མ་ནང་ལ་ཆུ་བླུགས་པ་ནང་བཞིན་བྱས་ནས་མཐོང་ཡ་རིག་ཡ་མེད་མཁན་ཅིག་ལ་ཡ་པེ་ཤ་སུ་གིས་སྤྲད་ཀྱི་རེད། སུ་གང་ཅིག་སྤྲད་ཀྱི་མ་རེད་བ། དེ་བྱེད་འོང་དུས་ཀ་ནས་བཀའ་ཤག་གི་ལས་ཀ་ཡག་པོ་མ་བྱས་པའི་གི་རྐྱེན་པས་གི་ཨ་རིའི་རོགས་དངུལ་ཆད་པ་རེད་ད། ཨ་རིའི་རོགས་དངུལ་ཆད་དགོས་ཡ་རྒྱུ་མཚན་དེ་རེད་ད། སྤེན་པ་ཚེ་རིང་ལོ་5་གི་ནང་ལ་ཡ་གྲུབ་འབྲས་ཟེར་རྐང་གཅིག་ཏུ་སྟོན་ཡ་ཡོད་མ་རེད། འོ་ཡ། ཁོ་རང་གི་ཕྱོགས་གཏོགས་དང་ཁོ་རང་གི་དགའ་ས་དེ་ཚོ་ལ་སྐྱག་རྫུན་བཤད། སྐྱག་རྫུན་ལུང་པ་གང་བཤད་བྱས་ནས་མི་ནི་སོ་ཊ་ལ་ཡ་ས་ཆ་ཉོས། ས་ཆ་དཔེ་དེ་ཁོ་རང་ཤོར་འགྲོ་བྱེད་ཀྱི་འདུག་ཟེར། ཨ་ནི་དེ་རིང་གྲོས་ཚོགས་ཀྱི་དཔེ་དེ་བཀའ་འཁྲོལ་དེ་སྤྲད་ན་སྤྲད་དགོས་རེད། མ་སྤྲད་ན་སྤྲད་དགོས་རེད་མདོག་མདོག་བཤད་ནས་དཔེ་དེ་ཁོ་རང་བྱས་བྱས་ནས་ཨ་ནི་སྤེན་པ་ཚེ་རིང་གི་མཉམ་དུ་ལ་རྒྱུག་ཁྱི་བྱེད་མཁན་གྱི་བོད་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་དང་ལ་རྒྱ་མེད་མཁན་གྱི་སྤྱི་འཐུས་དེ་ཚོ་གིས་ཨ་ནི་མི་མང་པོ་ཐག་གཅོད་ཀྱི་ཐོག་ནས་ཨ་ནི། བཙན་བྱོལ་བོད་གཞུང་གི་ཨ་ནི་ཌོ་ལར་ས་ཡ་4་ཙམ་ཅིག་དེ་ད་ལྟ་མི་ནི་སོ་ཊ་ལ་ཡ་ཨ་ནི་མི་ཁག་ཅིག་ལ་འདུག་སེ་སྤྲད་ནས་བཞག་ཡོད་རེད་ད། ད་དེ་ས་ཆ་ད་ལྟ་སྟོན་ཡ་མི་འདུག་ཨ་ད། ད་ག་དུས་སྟོན་ཡ་ཡོད་རེད་ད། དེ་འདྲ་བྱས་ནས་སྤེན་པ་ཚེ་རིང་གིས་མ་འོངས་པ་ཁོ་རང་ཚོ་གི་ཅིག་གི་རྐང་པ་བཙུགས་ས་ཡིན་ན་ར་ག་རེ་ཡིན་ན་གང་ལྟར་འཆར་གཞི་ག་རེ་སྟོན་གི་ཡོད་ན་དེ་ངན་ཇུས་ཅིག་རེད་མ་གཏོགས་དེ་ཡག་ག་ཅིག་མ་རེད། གཅིག་ནས་དེ་རེད། གཉིས་ནས་སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ལ་ཡ་བོད་གཞུང་ལོ་5་གི་ནང་ལ་གྲུབ་འབྲས་ག་རེ་ཐོན་ཡོད་རེད་ད། འོ་ཡ། མང་ཇུ་ཁྲི་ལ་དེ་འཇམ་ཐིང་དགུན་ཐིང་ཡིན་དུས་ག་ནས་ཁོ་ཁ་ནང་ལ་མི་དོན་དགུ་དོན། ཁ་ལ་བདག་པོ་མེད་མཁན་མི་རང་རེད། མི་དོན་དགུ་དོན་ཆ་ཚང་ཅིག་དོན་བྱས་ནས་ད་རྒྱ་གར་གཞུང་གི་ཁྲིམས་ཁང་གིས་ཨ་ནི་མང་ཇུ་ཁྲི་ལ་དེ་ད་ཟླ་བ་3་གི་ནང་ལ་ཡ་ཨ་ནི་ག་རེ་ཁ་ཤོ་གཅིག་ཁ་ཤོ་གཉིས་ཁ་ཤོ་ཟེར་ནས་རྙོག་དྲ་ལུང་པ་གང་བཟོས་ཚར་སོང་། སྤེན་པ་ཚེ་རིང་སུ་འདྲ་བོ་གི་མིང་ཆེན་པོ་ཡོད་མཁན་གྱི་སྲིད་སྐྱོང་གི་མིང་ཡོད་མཁན་ཅིག་གིས་སྐད་ཆ་བཤད་དུས་ག་ནས། སྔོན་ལ་ལྟ་གཞུག་གུ་ལ་ལྟ། དངོས་གནས་དྲང་གནས་ཀྱི་གཟབ་གཟབ་གཟིགས་གཟིགས་བྱས་ནས་སྐད་ཆ་བཤད་དགོས་རེད་མ་གཏོགས་ཅིག་གིས་ཁྱེད་རང་གིས་སྐད་ཆ་བཤད་དེ་བོད་སྐད་ཐོག་ནས་མི་མང་ལ་ཁ་ནས་གང་བྱུང་མང་བྱུང་བཤད་རེད། དེ་ཡིན་ན་དེ་ཚོ་ཚང་མ་དེ་རྒྱ་གར་ཡིན་ན་འདྲ་འཛམ་བུ་གླིང་སུ་ཡིན་ན་གི་དེ་སྐད་ཆ་དེ་ཉན་བསྡད་ཡོད་རེད་ད། དེ་བེད་སྤྱོད་བཏང་ཡ་ལ་ཡ་ཅ་ལག་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་ད། དཔེ་བཞག་ན་ཁོ་རང་ཨ་རི་ལ་སླེབས་བྱས་ནས་བོད་དང་རྒྱ་མི་གི་ཆ་ཤས། ད་ལྟའི་གི་ཆ་ལ་བོད་དང་རྒྱ་མི་གི་ཆ་ཤས་རེད་ཟེར་ནས་གསལ་པོ་གསལ་རྐྱང་བྱས་ནས་ཁོ་ཝ་ཤིང་ཊོན་དགོང་དྲོ་ནས་ལབ་སོང་། དེ་འདྲ་གི་ལབ་པ་དེ་འདྲ་གི་རྒྱུ་རྐྱེན་ལ་བརྟེན་ནས་རྒྱ་ནག་གཞུང་ག་ཚོད་དགའ་ཡོད་རེད། བོད་པ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དང་བོད་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་རིགས་དེ་ཚོ་སེམས་ཤུགས་ག་ཚོད་ཆག་ཡོད་རེད། དེ་འདྲ་སོང་ཙང་སྤེན་པ་ཚེ་རིང་གི་གྲུབ་འབྲས་སྣ་གཅིག་མེད་པའི་ཐོག་ལ་ཡང་ད་ལྟ་བར་དུ་ལོ་ལྔ་གི་ནང་ལ་བོད་གཞུང་དུ་བོང་གུ་དོན་ལ་མ་གཏོགས་བྱས་ནས་བཞག་བཞག་ཡོད་རེད་ད། བོད་གཞུང་གི་ད་ལྟ་གི་མ་དངུལ་གི་ནང་ནས་ས་ཡ་བརྒྱ་ཕྲག་ཁ་ཤས་ཀྱི་འགྲོ་སོང་བཏང་བྱས་ནས་ད་ལྟ་ཁ་སི་རྩིས་པ་གི་ལབ་གི་འདུག་བ། ཤེས་རིག་གི་འགྲོ་སོང་བཏང་ཡ་དེ་ཕྱི་གི་རོགས་དངུལ་རག་གི་ཡོད་མ་རེད། དེ་ཡིན་ན་ང་ཚོ་ས་ཡ་ག་ཚོད་ཡིན་ན་ཅི་དེ་ཨ་ནི་མ་དངུལ་ནས་བཏང་ཡ་རེད་ཟེར་ནས་ལབ་སོང་། དེ་དང་དེ་བཞིན་བྱས་ནས་ཨ་ནི་གྲོས་ཚོགས་ཀྱི་ག་རེ་ཟེར་དགོས་རེད། ད་ང་ཚོ་གི་གཅིག་གི་རྩིས་ཁྲ་གི་གྲོས་ཚོགས་ཚོགས་པའི་སྐབས་ལ་ཡ། མ་དངུལ་སྒང་ལ་སྣོན་པ་རྒྱག་ཐུབ་མ་སོང་ལབ་ནས་ཁོ་རང་གི་གྲོས་ཚོགས་ནང་ལ་ལབ་གི་འདུག་དེ་ཚོ་ཚང་མ་མི་མང་ཚང་མ་མཁྱེན་དགོས་རེད་ད། སྤེན་པ་ཚེ་རིང་འཇོན་གི་མེད་པའི་གི་རྟགས་ཁོ་རང་ཁ་ནས་འདོན་གི་འདུག་སྤེན་པ་ཚེ་རིང་ག་རེ་ལབ་གི་འདུག་བཀའ་བློན་ཉུང་དྲགས་པའི་དཀའ་ངལ་རེད་ཤག་ཟེར། བཀའ་བློན་ཁོ་རང་གིས་མ་བསྐོ་རེད་མ་གཏོགས་སུ་གང་ཅིག་བཀག་ཡོད་མ་རེད། དངོས་གྲུབ་རྡོ་རྗེ་ཕར་ལ་ཕུད་ནས་གཞན་པ་ཚང་མ་བཀའ་བློན་ཚང་མ་འོས་ཤོག་ནང་བཏང་ཤོག་ལབ་ནས་ཚོགས་གཙོ་གིས་ལབ་འོང་དུས་སྤེན་པ་ཚེ་རིང་གིས་བཏང་གི་མེད་ཟེར་བཀག་སོང་། དེ་ཚང་མ་གི་གྲོས་ཚོགས་ནང་མཐོང་ཡོད་ར། དེ་ནས་བྱས་ནས་བཀའ་བློན་ཚང་མ་བཀག་རེད། ད་དང་པོ་ཁོ་ག་རེ་ལབ་རེད། ང་མི་གཅིག་གི་ལས་ཀ་བྱེད་དགོས་ན་འཐུས་ཤོར་འགྲོ་གི་མ་རེད། ད་ད་ལོ་རེད་འོང་དུས་སྐད་ཆ་ག་རེ་བཤད་དགོས་རེད། 2025་ལ་སྐད་ཆ་ག་རེ་བཤད་ཡོང་དགོས་རེད། བཀའ་བློན་མ་འདང་པའི་རྐྱེན། སོ་སོ་གི་ནུས་པ་མ་འདང་པའི་གི་རྐྱེན་གྱིས་ཨ་ནི་འཐུས་ཤོར་མང་པོ་འགྲོ་གི་འདུག་ཟེར། ནུས་པ་མ་འདང་ལབ་ན་ང་འཇོན་གི་མི་འདུག་ལབ་གི་ཡོད་རེད། གཞིས་ཆགས་ཁག་གི་སྤོ་རྨོ་དེ་ཚོ་ལྐུགས་པ་དེ་ཚོ་བསམ་བློ་ཡག་པོ་བཏང་། ཨ་ནི་སྤེན་པ་ཚེ་རིང་གད་མོ་ཤོར་གི་འདུག་ཟེར་ནས་སྤོ་རྨོ་དེ་འདྲ་ལབ་གི་འདུག་སྤེན་པ་ཚེ་རིང་གད་མོ་ཤོར་གི་འདུག་སྤུ་གུ་དང་རྒན་གོག་ལ་བྱམས་པོ་བྱེད་གི་འདུག་ཟེར། སྤུ་གུ་དང་རྒན་གོག་ལ་བྱམས་པོ་བྱེད་མཁན་འདུག་ཁྱེད་རང་གི་སྤུ་གུ་ཚོ་གི་རྒན་གོག་ཚོ་ལ་བྱམས་པོ་བྱེད་ན་དེ་འགྲིག་གི་ཡོད་རེད། སྤེན་པ་ཚེ་རིང་ཁྱོད་རྩ་ལ་ཆུ་ཚོད་24་བསྡད་གི་མ་རེད་ད། ཐེངས་མ་གཅིག་སླེབས་དུས་གད་མོ་ཙིག་ཙིག་ཅིག་གད་མོ་ཚོ་རྫུན་མ་ཅིག་ཤོར་ནས་ཞིང་གཅིག་པའི་འགྲོ་ཡ་ནང་བཞིན་འགྲོ་བཞག་གི་རེད། དེ་འདྲ་བྱེད་འོང་དུས་ག་ནས་ཐུགས་བསམ་ཡག་པོ་བཞེས་དགོས་ཡ་ཅིག་རེད་ཤག་དེ་འདྲ་སོང་ཙང་མི་མང་ཚང་མ་གི་འོས་ཤོག་བླུག་དུས་གཟབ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 ་བསམ་བློ་བཏང་། བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་པ་ཡིན་ན་ད་རེས་སྤེན་པ་ཚེ་རིང་ལ་འོས་ཤོག་བླུག་རྒྱུ་ཡོད་མ་རེད་ད། ད་བླུག་པ་ཡིན་ན་བོང་གུ་བུ་ནག་དོན་གི་རེད་ད། འོ་ཡ། དེ་སོང་ཙང་ཨ་ནི་རྣམ་པ་ཚོ་ཐུགས་བསམ་ཡག་པོ་ཅིག་བཞེས་རོགས་གནང་ཟེར་ཞུ་ཡ་དེ་འདུག་ཟེར་ཡིན། གཅིག་ནས། གཉིས་ནས་ད་དགོན་སྡེ་ཁག་གི་ད་དཔལ་ལྡན་འབྲས་སྤུངས་གཙོ་བོ་བྱས་པའི་གི་དེ་ནས་དགོན་སྡེ་ཁག་དེ་ཚོ་གིས་ན་དངོས་གནས་དྲང་གནས་ཀྱི་གཞུང་ཆེན་བཀའ་པོད་ལྔ་ལ་བསླབ་པ་སློབ་གཉེར་བྱས་བྱས། ད་འདི་འདྲ་གི་ལྷ་མེད་འདྲེ་མེད་ཀྱི་ཐོག་ལ་ཡ་ཨ་ནི་དཔེ་དེ་ཁོ་རང་མཁས་པའི་གི་དབང་པོ་དེ་ཚོ་མར་གདན་འདྲེན་ཞུས་ནས་ས་ཡིག་རྒྱག་བཅུག་ཡ་དེ་ཚོ་དངོས་གནས་དྲང་གནས་ཀྱི་སྡིག་པ་ཚབས་ཆེ་ག་ཚད་བསགས་དགོས་རེད་ཨ། དེ་ཚོ་ལ་ཡ་སློབ་མ་བརྒྱ་ཕྲག་སྟོང་ཕྲག་ཁྲི་ཚོ་མང་པོ་ཡོད་རེད། དེ་ཚོ་ཚང་མ་ནང་ལ་དེ་ཚོ་ཚང་མ་གི་སེམས་ཁ་ལ་ཡ་ག་ཚད་ཅིག་བཟོ་དགོས་རེད་རྨ་ཁ། ཨ་ཙི་དུས་རབས་21་སླེབས་ཚར་རེད། ད་དུང་ང་ཚོ་ལུང་བསྟན་རྫུན་མ་དེ་འདྲ་ལ་ཡ་ཡིད་ཆེས་བྱས་བྱས་ནས་དཔང་རྟགས་ཁྱོན་ནས་མེད་པའི་གི་ཨ་ནི་མི་དཀར་པོ་དཀར་རྐྱང་ལ་ཡ་ཞྭ་མོ་ནག་པོ་རྒྱག་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་སོགས་ལ་ཡ་དེ་ཚོ་དྲངས་ཏེ། སྐུ་མཁྱེན་མཚམས་བཞག་རོགས་གནང་། དེ་ཚོ་རེད་དུ་རྩ་བ་ཉིད་ནས་ལས་ངན་གྱི་སྡིག་པ་དེ་མ་བསགས་རོགས་གནང་ཟེར་ངས་ད་རེས་ལག་གཉིས་ཐལ་མོ་སྦྱར་ནས་སྙིང་ཐག་པ་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་གནས་ཆུང་གི་ལྷ་ཕེབས་མཁན་ཡིན་ན་འདྲ། གནས་ཆུང་གི་སྐུ་རྟེན་ཡིན་ན་འདྲ། གནས་ཆུང་གི་སྐད་སྒྱུར་བྱེད་མཁན་ཡིན་ན་འདྲ། དེ་ཚོ་གིས་གཟབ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 ་བྱས་ནས། སྤྱི་ཚོགས་འདི་ལྷིང་འཇགས་ཀྱི་ཞི་བདེ་ལྷིང་འཇགས་བྱས་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཚར་རེད། རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ཐུགས་སྤྲོ་པོ་བྱས་ནས་བཞུགས་ཡག་གི་ཐོག་ལ་ཡང་འབད་བརྩོན་གནང་བྱས་ནས་སྤྱི་ཚོགས་འདི་ཐེ་ཚེ་བུ་ཚེ་བྱས་ནས་དངོས་གནས་དྲང་གནས་ཀྱི་དཔེ་འོ་མའི་གི་རྒྱ་མཚོ་ནང་ལ་ཁྲག་གི་ཐིགས་པ་རྒྱག་ཡག་ནང་བཞིན་དཀྲུག་དཀྲུག་མ་བཏང་རོགས་ཀྱི་སྐུ་མཁྱེན་ཟེར་ནས་ངས་ད་རིང་འབོད་སྐུལ་དུ་ཞུ་ཡག་ཡིན། དེ་འདྲ་སོང་ཙང་ཨ་ནི་དེ་རིང་གི་སྐད་ཆ་འདི་འདུག་སེ་བྱས་ནས་བཞག་ཡིན། དེ་ནི་མ་འོངས་པ་ལ་ཡང་མུ་མཐུད་ནས་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ།